རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་བསྟན་འཛིན་དབང་འདུས་ཡིན། ཐེངས་འདིའི་ཀུན་གླེང་ནང་ཉེ་ཆར་ཁ་དོག་ཚོགས་པའི་གོ་སྒྲིག་འོག་བཞུགས་སྒར་དུ་རི་མོའི་སྒྱུ་རྩལ་གྱི་འགྲེམས་སྟོན་དང་ཁ་དོག་ཚོགས་པའི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་སྐོར་ལ་ཁ་དོག་སྒྱུ་རྩལ་ཚོགས་པའི་ཚོགས་མི་བཀྲ་ཤིས་ཉི་མ་ལགས་དང་ལྷན་དུ་གླེང་མོལ་ཞུས་ཡོད། རྣམ་པ་ཚོས་ཀྱིས་འདི་འགྲེམས་སྟོན་འདི་བཤམས་ནས་ད་ཉི་མ་མང་པོ་ཕྱིན་ཤག་དེ་ཚོ་ནི་ད་འགྲེམས་སྟོན་འདི་ག་འདྲ་རུ་བྱུང་། ནི་ད་ལྟ་བར་དུ་མི་མང་པོ་ཞིག་ག་ཅིག་ད་ག་ལབ་རེད། རྒྱབ་སྐྱོར་དང་འདི་ཚོ་དཔེ་ཡག་པོ་སྤྲད་སོང་། ང་ཚོ་ང་རང་ཚོ་ག་ཅིག་བསམ་ཚུལ་ལས་རྦད་ལྷག་ག་སྤྲད་སོང་བསམ་གྱི་འདུག་ར། ཡིན་ནའང་ད་ལྟ་ངེད་ཀྱི་བསམ་ཚུལ་ལ་ད་ང་རང་ཚོ་ད་ག་རང་ལ་ཞུ་དེ་ངས་མི་དེ་ཚོ་དེ་ཞིག་ཉུང་བ་ཕེབས་ཀྱི་འགྲོ་ཚོར་སོང་། ཡིན་ནའང་ད་འོན་ཏེ་བའི་ཁག་ཅིག་ཡོད་མ་རེད་བསམ་གྱི་འདུག་ང་རང་ཚོ་ངོས་ནས་སྒྱུ་རྩལ་བ་ངོས་ནས་བས་ད་ཐམས་ཉིད་ལ་དེ་ཚོ་གི་སློབ་སྦྱོང་སྤྲད་ཡ་དེ་ཚོ་ཐབས་ཤེས་བྱེད་དགོས་ར། ནི་ངེད་ཀྱིས་ད་ག་ལེ་ག་ལེ་འདི་བས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་འོན་ཏེ་ང་རང་རེ་བ་རེ་བྱེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་རྣམ་པ་ཚོས་ཀྱི་ད་ལྟའི་རྒྱབ་སྐྱོར་ཞུ་མཁན་ཡག་པོ་བྱུང་སོང་གསུང་གི་འདུག་དེ་ནང་ལོགས་ལ་ད་ག་འདྲས་རུ་རྒྱབ་སྐྱོར་གནང་མཁན་ག་འདྲས་རུ་བྱུང་སོང་། ད་མི་རུ་ག་འདྲས་རུ་འགྲོ། ད་ང་ཚོ་དང་པོ་བྱས་ན་རི་མོ་འདྲ་བོ་ཅིག་བྲིས་ཚར་ཡོད་ཤོག་གུ་རི་མོ་ཅིག་མི་དགའ་བོ་བྱེད་མཁན་བྱུང་གི་རེད། མི་ཅིག་གུས་ཞབས་བྱེད་མཁན་བྱུང་གི་རེད། ཡིན་ནའང་ལཱསི་ལ་ད་ཁ་རོ་ཐ་མ་ཐ་མ་ལ་རི་མོ་དེ་ཉོ་མཁན་བས་བྱུང་བ་ར། ཉིན་མོ་དེ་ཉོ་མཁན་མ་བྱུང་ན་ད་སྒྱུ་རྩལ་བ་ཁོ་རང་ཚོ་འཚོ་བ་གནས་ཐུབ་ཡ་ཁག་པོ་ཡོད་ར། འོན་ཏེ་འགྲོ་ངེད་ཀྱིས་ང་ཚོ་རི་མོ་མང་པོ་ཅིག་བྲིས་སོང་བསམ་གྱི་འདུག་ཨ་ནི་ཉོ་མཁན་འདི་ནང་ལོགས་ནས་ད་སྙེ་མ་རྩི་ཤིང་ང་ཚོ་སྙེ་མ་རྩི་ཤིང་ཡིན་ན་ད་ལྟ་རེད་ལ། ཉོ་མཁན་བོད་པ་མང་འགྲོ་གི་འདུག་ད། འོན་ཏེ་ངེད་ཀྱིས་ཏིས་འགྱུར་བ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་འོན་ཏེ་བས་ག་ལབ་དགོས་རེད། ཡག་པོ་བས་རེད་བསམ་གྱི་འདུག་ག་ཅི་ལབ་ན་ང་རང་ཚོ་སྒྱུ་རྩལ་བ་ག་ཅིག་ལས་ཀ་འདི་ཚོ་ལ་གུས་ཞབས་དང་ཨ་ནི་ག་ལབ་དགོས་རེད། མཐོང་དང་ཨ་ནི་ཅིག་ཉོ་ཡ་དང་དེ་ཚོ་ཚང་མ་ང་རང་ཚོ་རང་ག་ཅིག་སྤྱི་ཚོགས་རང་གི་མི་ཅིག་གིས་ཉོས་ན་དེ་ལས་ཡག་ག་ཡོད་མ་རེད་བསམ་གྱི་འདུག་འོན་ཏེ། ལགས་སོ། ད་རྣམ་པ་ཚོས་འདུག་སེ་སྒྱུ་རྩལ་ཁང་འདུག་སེ་བལྟས་ཡོང་དུས་རི་མོ་མང་པོ་ཞིག་འདུག་སེ་བཀྲམ་གནང་འདུག་འདི་ནང་ལོགས་ད་མཉམ་ཞུགས་བྱེད་མཁན་བོད་པའི་སྒྱུ་རྩལ་བ་ག་ཚོད་རེ་བྱུང་རེད། ཨ་ནི་རི་མོ་འདྲ་བོ་དེ་ག་འདྲ་ག་འདྲ་རེ་བྱུང་རེད་ད། ཨ་ལོ། ད་དེ་འདྲ་ང་ཚོ་ག་ཅིག་ད་རིང་ད་ལན་ག་ཅིག་ང་ཚོ་ག་ཅིག་འགྲེམས་སྟོན་དེ་ག་ཅིག་མིང་དེ་ངེས་མེད་ལབ་ནས་བཞག་ཡོད་ར། ཨིན་ཇི་ཐོག་ནས་ང་ཚོས་unsettled ལབ་ཀྱི་འདུག་ཨ་ནི་འོན་ཏེ་ལ་ང་ཚོ་གི་སྒྱུ་རྩལ་བ་ཁག་20་20་འདི་བས་ཨ་ནི་འཛམ་གླིང་ག་ཅིག་ཕྱོགས་མཐའ་ག་བ་ག་ས་ནས་ཡོད་རེད། ཨ་ནི་དེ་ལ་ང་རང་ཚོ་རྡ་རམ་ས་ལ་རང་ལ་ཡོད་པའི་སྒྱུ་རྩལ་བ་ཕལ་ཆེར་དྲུག་དང་བདུན་འདྲ་ཅིག་ཡོད་རེད་བསམ་སོང་། འོན་ཏེ་རང་ག་ཅིག་ད་ག་རང་བསྡད་མཁན་བྱས་འོན་འགྲོ་ཅིག་རེད་ད་ལྟ་རྒྱ། ཨ་ལས། ད་འདི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་མཁན་གྱི་ཁྲོད་ནང་ལོགས་ལ་བོད་པའི་གི་བུད་མེད་རོ་དེ་ག་ཚོད་རོ་བྱོས་རེད། བུད་མེད་ཕལ་ཆེར་ང་ཚོ་ལ་ལྔ་དྲུག་ཡོད་བསམ། བུད་མེད་ལོ་ཆུང་བ་ནས་ལོ་རྒན་པ། ད་ལྟ་ལོ་ཆེ་བ་རོ་དཔེར་ན་ཆ་བཞག་ན་ང་ཚོ་མེན་སེ་པེ་ཀར་ལགས་དང་ཨ་ནི་པར་ཆས་པར་རྒྱག་མཁན་ད་ལྟ་སྒྲོལ་དཀར་ལགས་དང་ཁོང་ཚོ་ཏིས་སི་ནིར་ཚར་བྱས། ཨ་ནི་དེ་མ་ལོ་གཞོན་པ་ད་ལྟ་12་ང་ཚོ་ངོ་ཤེས་ལགས་དང་ཁོང་ཚོ་ཚང་མ་ད་ག་རང་ལ་རྡ་རམ་ས་ལ་རང་ལ་བཞུགས་མཁན་བྱས་བུད་མེད་ཡང་ན་གཞོན་འགྲོ་བྱས་འོ་འགྲོ་བྱས། ལགས་སོ། ཨ་ནི་ང་ད་ལྟ་འདི་ཞིག་བཀའ་འདྲི་ཞུ་སྙིང་འདོད་སོང་། ད་རྣམ་པ་ཚོ་ཡི་ལས་འགུལ་ཡིན་ན་འདྲ་མང་པོ་ཞིག་འདུག་སྤེལ་གནང་གི་ཡོད་རེད། ད་མི་མང་པོ་ཅིག་གིས་ག་ལ་ད་ཚོགས་པ་ག་འདྲ་ཡིན་མིན་ཧ་གོ་གི་ཡོད་མ་རེད། དེ་ཡིན་ཙང་རྣམ་པ་ཚོ་གི་ཚོགས་པ་དེ་ཐོག་མ་ག་འདྲ་རུ་བཙུགས་རེད། དེ་ཅིག་ངོ་སྤྲོད་བྱེད་རོགས་བྱེད་དང་། ལགས་ཡིན་ཏེ། ག་རེ་ང་ཚོ་ག་ཅིག་ཚོགས་པ་འདི་ཐོག་མ་དང་པོ་འགོ་བཙུགས་དེ་ཟླ་ཉིན་ལོ་2023་ག་ཅིག་ཕལ་ཆེར་སྤྱི་ཟླ་ང་ཚོ་གི་སྤྱི་ཟླ་བདུན་པ་ཟེར་བ་ཅིག་ལ་ང་རང་ཚོ་ཨོན་བྱས་ན་འཆར་གཞི་ཡོད་རེད། ང་བྱས་ངའི་རོགས་པ་འཇིགས་མེད་ཆོས་གྲགས། ཨ་ནི་ངའི་རོགས་པ་ད་ལྟ་མི་ལེགས་ལ་ནི་ད་ལྟ་ང་རང་ཚོ་མཐུན་ཚོགས་ག་ཅིག་རོགས་པ་སྤུ་གུ་ཅིག་ཡོད་རེད། ང་ཚོ་ཚང་མ་ཨོན་བྱས་ན་ག་རེ་ང་ཚོ་བ་ལ་སྒམ་རུ་ལ་ཇ་ཁང་རྡོ་ར་ལམ་ཅིག་ཡོད་རེད། འོན་ཏེ་ལ་ང་ཚོ་གི་ང་ཚང་ཚོ་ག་ལབ་དགོས་རེད། མཐུན་ཚོགས་རོགས་པ་གསུམ་གྱི་འགྲེམས་སྟོན་འདྲ་བྱས་འཆར་གཞི་བཏིང་རེད། ཡིན་ནའང་ཨ་ནི་སྟབས་མ་ལེགས་པ་ཅིག་ལ་ང་རང་ཚོ་གྲོགས་པོ་དེ་འཇིགས་མེད་ཆོས་གྲགས་ཨ་ནི་ལ་དེ་རྐྱེན་བྱུང་ནས་ཨ་ནི་ཁོ་རང་ད་བྱུང་བའི་མ་ར་འདས་གྲོངས་ཕྱིན་ནས་ཨ་ནི་ང་ཚོ་ད་དེ་བྱུང་དུས་ཙམ་པ་ཨ་ནི་ང་ཚོ་ཨ་ཅེ་དེ་ག་ལབ་དགོས་རེད། འགྲེམས་སྟོན་དེ་བྱེད་ཐུབ་ཡོད་མ་རེད། ང་ཚོའི་ཇ་ཁང་དེ་ལ། ཨ་ནི་དེ་བྱས་ཙང་ང་ཚོའི་ག་ལ་རེད་ལབ་ན་ད་ང་ཚོ་གི་ཁོ་མཉམ་དུ་འགྲེམས་སྟོན་འདི་ཆུང་ཆུང་འདི་བྱེད་ཐུབ་མ་སོང་། ཡིན་ནའང་ང་རང་ཚོ་རོགས་པ་ནང་ཁུལ་ཕར་ཚུར་སྐད་ཆ་ཁ་ཤས་ལབ་ན་ད་ང་ཚོ་རྗེས་ནས་གཅིག་བྱེད་དགོས། ཁོ་རང་རང་ཅིག་ལས་ཀ་ལ་དོ་སྣང་སྤྲད་ནས་ཁོ་ཅིག་ལས་ཀ་དེ་མར་འགྲེམས་སྟོན་བྱེད་ཐུབ་པའི་ཐབས་ཤེས་བྱེད་དགོས། འདི་བྱེད་དགོས་ལབ་དུས་ཙམ་པ་ང་ཚོ་གིས་ང་རང་ཚོ་འདི་ལས་ཀ་དེ་བྱེད་ཞོར་བར་ལ་ང་རང་ཚོས་ག་བསམ་སོང་ལབ་ན། ཡ་ང་ཚོ་བོད་པ་མི་ལ་བོད་པ་ག་ཅིག་སྒྱུ་རྩལ་བ་ལ་སྡིངས་ཆ་དམིགས་བསལ་མི་འདུག་ཨ། ལས་ཀ་བྱེད་མཁན་དཔེ་མང་པོ་ཡོད། སྒྱུ་རྩལ་ང་རང་ཅིག་རོགས་པ་ནང་ལོགས་ལ་སྒྱུ་རྩལ་བ་དཔེ་མང་པོ་ཡོད། སྒྱུ་རྩལ་བ་མང་པོ་ཅིག་ཁོ་རང་ཚོ་ལས་ཀ་བྱེད་ཀྱི་ཡོད་རེད། མུ་མཐུད་བྱེད་བསྡད་ཡོད་རེད། མཐའ་མ་མཐའ་མཇུག་ལ་ལས་ཀ་དེ་སྟོན་པའི་ལ་སེམས་པ་སྟོན་ས་མེད་ཀྱི་འགྲོ་ཅིག་ཨ་ནི་འོ་ནི་ང་ཚོ་གི་དཔེ་ཚོར་སོང་ར། ཨ་ནི་འོ་དེ་ཚོར་དུས་ཙམ་པ་ཨ་ནི་ང་ཚོ་རོགས་པ་ང་རང་ཚོ་མཐུན་ང་ཚོ་གི་ག་ལ་རེད། ད་ང་ཚོ་མཐུན་ཚོགས་ཅིག་བཟོས་ཐུབ་ན་ལ། འོན་ཅི་ན་ང་ཚོ་དང་པོ་དང་པོ་ཐོག་མ་འགོ་བཙུགས་དུས་ཙམ་པ་ང་ཚོ་ཨེ་འདྲ་འཆར་གཞི་བོར་ཡོད་མ་རེད་ཀྱི། ང་ཚོ་གི་ད་འདི་ཚོགས་པ་ཅིག་བཟོ་ཡ་ཡིན། མཐུན་ཚོགས་ཨེ་འདྲ་བཟོ་ཡ་འཆར་གཞི་ཅི་ཡོད་མ་རེད། ད་ང་ཚོ་རྗེས་ནས་ཨ་ནི་ད་གནས་སྟངས་དང་བོད་པ་ཅིག་སྒྱུ་རྩལ་བ་གནས་སྟངས་ང་ཚོ་བ་ཅིག་རི་མོ་ད་ག་ལབ་རེད། སྒྱུ་རྩལ་ག་ཅིག་ག་ལབ་རེད། སྡིངས་ཆ་དེ་ཨེ་འདྲ་ཅིག་དཀོན་པོ་ཞེ་པོ་ཡོད་དུས་ཀྱང་ཅིག་ང་རང་ཚོ་འཚོ་བ་སླེབས་དུས་ཙམ་པ་ཨ་ནི་ང་རང་ཚོ་གི་འོན་ཏེ་ཅིག་འགོ་བཙུགས་ན་ལ་ནས་ཨ་ནི་ང་ཚོ་གི་ མཐུན་ཚོགས་ག་ཅིག་ལས་ཀ་དང་ཤོས་དེ་ཟླ་ཉིན་ལོ་2023སྤྱི་ཟླ་8པའི་ག་ཅིག་སྤྱི་ཟླ་8པའི་ཏ་རིག་20དེ་བ་ཅིག་ལ་ང་ཚོས་བྱས་རེད་བསམས་སོང་། ཁོ་རང་ག་ཅིག་ད་ལྟ་འཇིགས་མེད་ཆོས་གྲགས་ག་ཅིག་ཞག་49མ་འཁོར་གྱི་སྔོན་ལ་ང་ཚོ་གི་དེ་ལས་ཀ་དེ་བྱེད་ཐུབ་པ་བྱས་རེད། ཨ་ནི་འོ་བསམ་པ་ང་ཚོ་གི་སྒྱུ་རྩལ་བ་ཁག་11ཞིག་ཕལ་ཆེར་11་13ཞིག་ང་ཚོ་གི་ཡར་བསྡུ་རུབ་བྱས་ནས་ཁོ་རང་ཚོ་ལས་ཀ་འགྲེམས་སྟོན་བྱས་ཐབས་ཤེས་བྱས་རེད། འགྲེམས་སྟོན་བྱས་ནས་ལས་ཀ་དེ་ཡང་བཙོང་བ་ཐབས་ཤེས་བྱས་བཙོང་ནས་ང་ཚོ་གི་ག་རེ་བྱས་ལབ་ན་ཁོ་རང་ག་ཅིག་ད་ལྟ་ང་ཚོ་འདས་གྲོངས་ཕྱིན་མཁན་ཡ་ཅིག་ནང་མི་དང་ཁོང་ཚོ་ལ་དངུལ་དེ་ཚོ་ཕར་ཞལ་འདེབས་བརྒྱབ་ནས་རོགས་པ་བྱེད་ཐུབ་ཡ་གང་ཐུབ་ཐུབ་ཐབས་ཤེས་བྱེད། འོང་དེ་བྱས་ནས་ནི་ང་ཚོ་མཐུན་ཚོགས་དེ་ཡར་འགོ་བཙུགས། ཨ་ནི་ང་རང་ཚོ་གི་སྡིངས་ཆ་དེ་གང་མང་མང་དམིགས་བསལ་གྱི་ང་ཚོ་ཁ་ཤས་ག་དུས་ན་ང་རང་ཚོ་འཆར་གཞི་ནང་ག་དུས་ན་50%ཅིག་ག་དུས་ན་གཞོན་སྐྱེས་ཡར་སླེབས་མཁན་གསར་པ་སླེབས་མཁན། 25%ཅིག་ང་ཚོ་གི་སྒྱུ་རྩལ་བ་ད་ག་ལབ་རེད། Professional artist ལབ་ཡ་ར་འོང་དེ་ཚོ་ལ་སྡིངས་ཆ་སྤྲད། 25senior artist བྱས། ཨ་ནི་དེ་ནི་མ་ཨ་ནི་ང་ཚོ་ག་ཅིག་གཞོན་པ་ཡང་སི་ནི་ཡར་ཨར་ཊི་སི་ཊི་ཡོད་ལ་ཁོང་ཚོ་ལ་ཡང་ས་ཆ་སྤྲད་ནས་ཨ་ཚོ་ང་ཚོ་གི་འོང་དེ་བྱས་ནས་དེ་ག་ལབ་རེད། ལས་ཀ་བདམས་དུས་ཙམ་པ་བའི་འོང་དེ་འགྲོ་འཆར་གཞི་སྟེང་བདམས་ཀྱི་ཡ། ཨ་ལས་ལགས་སེ། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ཁྱེད་ཚོ་རོགས་པ་གི་ད་དེ་འདྲ་ཅིག་ད་མ་ལས་ཅིག་དེར་དེ་རོགས་སུ་བྱུང་ཡོད་ལ། ཁོ་རང་ཡང་ར་བ་ཆ་མཚོན་པས་ན་ད་བོད་མི་གཞོན་སྐྱེས་ཁྲོད་ལ་ཡང་རི་མོ་དམིགས་བསལ་དེ་འདྲའི་བྲིས་མཁན་འདྲ་བ་དང་། ད་བོད་མི་གཞོན་སྐྱེས་ཀྱི་ཡང་དགའ་བོ་བྱེད་མཁན་གྱི་རི་མོ་དེ་འདྲ་བྲིས་མཁན་འདྲ་བོ་ཅིག་རེད་དོ། རེད་རེད་རེད། དེ་ཡིན་དུས་ཨ་ནི་ད་ཁོ་རང་གིས་ད་ལྟ་ཡང་འདི་ནང་ལོགས་དམིགས་བསལ་གྱི་རི་མོ་བྲིས་བཞག་རྒྱུ་འདྲ་བོ་དང་དེ་འདྲའི་དམིགས་བསལ་ཡོད་རེད། ལགས་འོང་ལགས་འོང་། ད་ལྟ་ཁོ་རང་ང་ཅིག་རི་མོ་འདྲ་བོ་བྱས་ན་ང་ཚོ་ཕར་ལ་ཡོད་རེད། འཇིགས་མེད་ཆོས་གྲགས་འདྲ་བོ་བྱས་ན་ཁོ་རང་ང་ཅིག་རི་མོ་དེ་ག་དུས་ན་ཁོ་གི་རི་མོ་དེ་ཚོ་ཚང་མ་ང་ཚོ་གི་ཅིག་ང་ཚོ་བ་ཅིག་ནམ་རྒྱུན་ནས་མི་ཚེ་ནང་བྱུང་དེ་ང་ཚོ་མི་དཀྱུས་མ་འདྲ་བོ་བྱས་ན་ཁོ་རང་གི་ག་རེ་དུས་ག་རེ། འགྲེལ་བཤད་ཅིག་རྒྱག་དུས་ཙམ་པ་ག་དུས་ན་མི་དཀྱུས་མ་ཅིག་མཉམ་དུ་མར་བབས་ནས་འགྲེལ་བཤད་རྒྱག་ཐབས་ཤེས་དཔེ་ཅིག་རི་མོ་ནང་ལོགས་ལ་བའི་འོང་འདྲ་རང་སྟོན་ཐབས་ཤེས་ཅིག་ཁོ་རང་འདྲ་བོ་བྱས་ན་ད་ང་ཚོ་ནམ་རྒྱུན་ནས་ད་ང་ཚོ་གི་ལས་འཆར་ཆུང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 ་ག་མ་ཆུང་བྱེད་དགོས་ར། འོང་དེ་ཚོ་ཁོ་རང་གི་འཚོ་བ་ནང་ལོགས་མར་སྟོན་ཐབས་ཤེས་དཔེ་མང་པོ་བྱེད། ཨ་ནི་འོང་དེ་སྟོན་དུས་ཙམ་པ་ཨ་ནི་སྒྱུ་རྩལ་ལབ་དེ་འོང་དེ་ར་ད་མི་གཅིག་མཉམ་དུ་སོ་སོ་འབྲེལ་བ་བཟོ་ཐུབ་ཡག་ཅིག་ལམ་ཁ་ཅིག་ར། ཨ་ནི་འོང་ཅིག་ནི་ཁོ་རང་གི་རི་མོ་དེ་ག་དུས་ན་མི་གཅིག་མི་དཀྱུས་མ་གཅིག་ག་ཅིག་སྒྲུང་དང་ཁོ་རང་ག་ཅིག་སྒྲུང་། ཁོ་རང་ག་ཅིག་ནམ་རྒྱུན་ནས་འཚོ་བ་སྐྱེལ་ཏེ་བྱུང་དེ་དེ་ཚོ་ག་ཅིག་སྐོར་དང་མཉམ་དུ་སྒྱུ་རྩལ་དང་མཉམ་དུ་བསྡུས་བཞག་དུས་ཙམ་པ་ཨ་ནི་མི་གཞན་པ་དེ་ཚོ་ད་ག་རང་གི་འཚོ་བ་སླེབས་ཐུབ་འདུག་ཁོ་རང་ཚོ་མཉམ་ཁོ་མཉམ་དུ་འབྲེལ་བ་ཡང་ཆགས་ཐུབ་ཀྱི་འདུག་ཨ་ནི་འོང་ཅིག་ནི་མི་མང་པོ་ད་ལོ་གཞོན་པ་དམིགས་བསལ་མང་པོ་ཅིག་དགའ་བོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ངས། རེད་ཤག་ད་ཁོ་རང་གི་རི་མོ་འདྲ་བོ་བྱས་ན་འདུག་ང་ཚོས་འདུག་བལྟས་ཡོང་དུས་པས་ག་ལོ་ད་སྤུ་གུ་ཆུང་ཆུང་ཅིག་གིས་འདུག་བལྟས་ཡོང་ན་མགོ་ཚོས་ཡ་འདྲ་བོ་ཅིག་འདུག་འོང་དེ་རེད་ཨང་། ལགས་སོ། ད་འདི་མིན་པའི་ད་ད་ལྟ་འདི་ཞུ་བསམ་སོང་། ད་ཁྱོད་རང་གིས་ད་ལྟ་གསུངས་གནང་སོང་། ད་སྒྱུ་རྩལ་ལབ་དུས་ཨ་ནི་ཁྱེད་རང་གི་ངོས་ནས་སྒྱུ་རྩལ་ལབ་ཡ་དེ་གི་ས་མཚམས་དེ་ག་རེ་ཅིག་ལ་ཚད་འཛིན་དགོས་རེད། ད་ག་ནང་བཞིན་གྱི་ཡང་སྒྱུ་རྩལ་ལབ་དུས་ཀྱི་ངོས་འཛིན་རོགས་བྱེད་ཆོག་ཆོག་ར། ད་ངོས་འཛིན་བྱེད་སྟངས་ད་མང་པོ་ཡོད་རེད་བ། ལགས་ལགས། དེ་ག་འདྲ་རོགས་ཅིག་ངོས་འཛིན་བྱེད་དགོས་རེད་ང་ཚོས། དེའི་ཐབས་ཤེས་དེ་ད་ལྟ་ང་རང་གིས་ཐབས་ཤེས་བྱེད་ཀྱི་ཡོད། ང་རང་གིས་ང་ཚོ་གི་དྲང་པོ་བཤད་ན་ད་དེ་སྔོན་མ་ནས་ག་ལོ་རྒྱལ་རབས་ལོ་རྒྱུས་ནས་འོ་རོ་ད་སྒྱུ་རྩལ་བ་ཚང་མ་གིས་ཁོ་རང་ཚོ་རང་ཚོ་ད་མི་བསམ་ཚུལ་བཤད་མཁན་འདྲ་ཡོད་ར། ཨ་ནི་བསམ་བློ་བཏང་མཁན་མཁས་དབང་དེ་ཚོ་མང་པོ་ཅིག་གིས་ཨེ་འདྲའི་འགྲེལ་བཤད་རྒྱག་དཔེ་མང་པོ་ཐབས་ཤེས་རྒྱག་པར་བསམ་གྱི་འདུག་ཅ་ལག་སྙིང་རྗེ་མོ་ཅིག་ལ་ང་ཚོས་སྒྱུ་རྩལ་ལབ་ཀྱི་རེད། ཅ་ལག་སྙིང་རྗེ་མོ་མེད་མཁན་ཅིག་ལ་སྒྱུ་རྩལ་ལབ། དོན་དག་ཡོད་མཁན་ཅིག་ལ་སྒྱུ་རྩལ། འོང་ཅིག་ནི་སྒྱུ་རྩལ་ལབ་དེ་ལ་ངེད་ཀྱིས་ད་ལྟ་བར་དུ་མཐའ་གཅིག་ཡོད་མ་རེད་བསམ་གྱི་འདུག་འོང་ཅིག་ནི་ད་ལྟ་བར་དུ་སྒྱུ་རྩལ་ལ་མཐའ་གཅིག་མེད་ཙང་ང་ཚོ་མི་ཚང་མ་གིས་འདི་མཐའ་འདི་ལ་ག་ལབ་རེད། མཐའ་མེད་ན་ཞིག་ག་ལབ་རེད། རྩལ་འདི་མར་སྟོན་གྱི་འདུག་འོང་ཅིག་ནི་ངེད་ཀྱིས་སྒྱུ་རྩལ་ལབ་དེ་ལ་མཐའ་ཡོད་རེད་ལབ་ན་ངེད་ཀྱིས་མཐའ་ཡོད་ཡ་ལ་དེ་མི་གི་ཅིག་བསམ་བློ་བ་ཅིག་རང་དབང་དེ་ག་ཚོད་མཐའ་ཡོད་རེད། ང་ཚོ་མཐའ་མེད་རོ་ཅིག་ར། འོ་འདི་ན་ཞིག་བསམ་བློ་རང་དབང་འདི་ལ་མཐའ་མེད་ཡིན་ན་ནི་སྒྱུ་རྩལ་ཅིག་པའི་འོ་འགྲོ་ཅིག་ཡིན་ས་རེད་བསམ་གྱི་འདུག་ངས་མཐའ་མེད་རོ་ཅིག་ར། ལགས་སོ། ཡང་འདི་ནང་ལོགས་འདུག་སེ་བལྟས་དུས་ཕ་གི་གི་རི་མོ་འདི་ཁྱོད་རང་གིས་འདུག་སེ་བྲིས་གནང་བ་འདྲ། འདི་སོང་ཙང་རི་མོ་འདི་གི་ད་ང་ཚོ་གི་དོན་དག་ཡིན་ན་རེད། འདི་གི་གོ་བ་རོ་ད་ག་རེ་རོ་ཅིག་རེད། རི་མོ་འདི་འདྲ་བོ་ཞིག་དཔེ་ཆ་བཞག་ན་ད་འདི་ལོ་གཅིག་སྐབས་ཀྱི་རི་མོ་ང་རང་དུས་ཚོད་འདྲ་ཞིག་བཏང་ཡིན། ནི་འདི་རི་མོ་འདི་ང་དང་པོ་བསམ་བློ་སླེབས་དང་འགོ་བཙུགས་ཡ་དང་ཚང་མ་ང་ཟླ་ཉིན་ལོ་ང་རང་ནང་མི་མཉམ་དུ་ང་རྡོ་རྗེ་གདན་ལ་འགྲོ་ཡིན་པ། ད་རྡོ་རྗེ་གདན་ལ་འགྲོ་དུས་ཙམ་པ་ག་ཅིག་ད་ང་རང་ལ་ཅིག་ཚོར་བ་སླེབས་རྒྱུ་དང་ད་ཉམས་མྱོང་ཅིག་བྱུང་རྒྱུ་དང་ཅིག་འོ་འདི་ཚང་མ་ངེད་ཀྱིས་ད་འོ་འདི་རི་མོ་ནང་མར་སྟོན་ཐབས་ཤེས་འདྲ་བོ་བྱེད་རྒྱུ་འདྲ་བོ་ཅིག་རེད། ད་དཔེར་ཆ་བཞག་ན་ང་རང་གིས་འདི་རྒྱབ་ལོགས་ལ་ལྟ་ན་ང་ཚོ་གནས་མཇལ་འགྲོ་ས་ག་ཅིག་ལམ་འདི་ཚང་མ་སྟོན་ཡོད་རེད། ལྡི་ལི་འདི་རྒྱལ་ས་ལྡི་ལི་ནས་ཨེ་འདྲས་བྱས་ནས་ས་བཀྲ་འདི་ནས་མར་ང་ཚོ་སྒང་ལ་འདི་བྲིས་ཡོད་རེད། ད་ནང་ཆོས་ཀྱི་Buddhist Pilgrimage Circuit ལ་བྲིས་ལ་འདི་ད་ག་རང་ང་ཅིག་མེབ་རེད། ང་ཚོ་ཅིག་བྱང་ཤར་ཁུལ་ག་ཅིག་རྒྱ་གར་ག་ཅིག་ཕྱོགས་ལ་ཡོད་རྒྱུ་ག་ཅིག་ག་ལ་འོ་ད་ནང་ཆོས་ག་ཅིག་ནང་པ་ག་ཅིག་གནས་མཇལ་ས་གང་ཟག་ག་ཅིག་ས་ཆ་རུ་སྟོན་ཡོད་རེད། ད་ངས་ཅིག་སྒྲུང་འདི་གང་ཟག་འོ་འདི་ས་ཆ་ནང་ལོགས་ལ་བྱུང་སོང་ལ་འོ་ད་འདི་ས་ཆ་འདི་མེབ་འདི་སྟོན་ས་བཀྲ་འདི་སྟོན་དགོས་འདི་རྒྱུ་མཚན་འདི་ཡོད་ར། ཨ་ནི་འདི་ག་ནང་ལོགས་ལ་ད་འདི་ཤིང་སྡོང་འདི་ངེད་ཀྱིས་ད་ང་ཚོ་རྡོ་རྗེ་གདན་རང་ལ་འདི་ཡོད་བ། སངས་རྒྱས་ས་ག་ཅིག་ཁོ་རང་ཤིང་སྡོང་ཅིག་ཡོད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་ཤིང་སྡོང་འདི་འོག་ལ་འོ་འདི་གི་འོག་ལ་ང་རང་སངས་རྒྱས་ད་ང་རང་སྒོམ་རྒྱག་ཐབས་ཤེས་བྱེད་རེད། སྒོམ་རྒྱག་ཐབས་ཤེས་བྱེད་དུས་ཙམ་པ་ད་ང་རང་སྐར་མ་10་20་སོང་ང་རང་སངས་རྒྱས་ཚོར་བ་འགྲོ་ལེ་སེམས་པ་སྐྱིད་པོ་འགྲོ་བྱུང་། དེ་ནས་ང་རང་རེ་སེམས་པ་ཏག་ཁ་ལོ་རེ་འཇའ་འདྲ་ཤར་ཅིག་ཡ། ང་ཚོ་གི་བོད་པ་ནང་ཆོས་ནང་ལ་ལབ་ཡ་འཇའ་འདྲ་ཅིག་ཤར་དུས་ཙམ་པ་ང་ཚོ་སྤྲུལ་སྐུ་འདྲ་ཅིག་དང་མི་རྩ་ཆེན་པོ་ཅིག་ཡ། རེད་རེད་རེད། སྐུ་འཁྲུངས་རེད་ལབ་ཡ་འདྲ་དང་ཨེ་འདྲ་འདྲ་ཅིག་ཅིག་གནས་སྟངས་ཡག་པོ་འདྲ་ཅིག་བྱུང་དུས་ཙམ་པ་ང་ཚོ་འཇའ་ཤར་ཡ་ཅིག་སྒྲུང་འདྲ་ཅིག་ཡ། འོ་འདི་ད་ངས་ང་རང་ཅིག་དེ་ལ་སྦྱར་བྱས་ཁ་ལོ་དོན་དག་བཙུགས་ར། ཨ་ནི་དེ་ནས་མ་ཁ་ལོ་རེད། ད་སྐར་མ་10་སང་ང་འཇའ་ཤར་རྒྱུ་འགྲོ། འཇའ་རོ་ཅིག་མེད་པའི་སྐར་མ་10་20་ཤར་ཨ་ཁོ་བརླག་འགྲོ་གི་ར། འོ་འདི་གཅིག་པ་གཅིག་རྐྱང་རེད། ད་ང་སྒོམ་རྒྱག་རྒྱུ་ཚོར་བ་དེ་ང་སངས་རྒྱས་རྒྱུ་ཚོར་བ་དེ་སྐར་མ་10་20་སླེབས། འདི་ནས་ཡང་བརླག་འགྲོ་དུས་ཙམ་པ་ད་ང་མིག་གདངས་ནས་སྒོམ་རྒྱག་ནས་མིག་གདངས་དུས་ཙམ་པ་ཨ་ནི་ད་ང་རང་བུ་འདྲ་བྱེད་དུས་ཙམ་པ་བུ་འདྲ་བྱེད་ན་བུ་མོ་ལ་འདོད་ཆགས་སྐྱེ་དང་དེ་ཚོ་ཡོད་ར། ད་འོ་འདི་ཚོ་བཟོ་བ་ཅིག་ཕ་ཆོས་སའི་བུ་མོ་ལ་འདོད་ཆགས་སྐྱེ། ཨ་ནི་དེ་ནས་མ་འདོད་ཆགས་ཡང་ད་ང་ཚོ་རྡོ་རྗེ་གདན་ག་ཅིག་དགོན་པ་ནས་མར་ཐོན་དུས་ཙམ་པ་ཡང་ཁ་ལག་ཟ་དགོས་རེད། ལས་ཀ་བྱེད་དགོས་རེད། ཨ་ནི་སེམས་པ་འཚོ་བ་སྐྱིད་པོ་བྱེད་དགོས་ཆེད་དུ་གཞས་ཉན་དགོས་རེད། གཞས་ཉན་ན་གཞས་ཡག་པོ་ཉན་དགོས་རེད། ཅིག་འདོད་པ་གང་ཡང་མི་འདུག་ང་ཚོ་མི་ལ་དེ་པད་ཁོ་རང་ཁ་ལོ་འདོད་ཆགས་དང་འདི་ཚོ་ཚང་མ་གི་བསྟིམ་བཞག་རྒྱུ་འགྲོ་ཡོད་ར། ང་ཚོ་ད་མི་དཀྱུས་མ་ཅིག་ག་ཅིག་ངེད་ཀྱིས་ད་འདི་སྟོན་ཐབས་ཤེས་བྱེད། འདི་ཚང་མ་ད་ང་རང་རི་མོ་འདི་པའི་ང་རང་ག་དུས་ན་སོ་སོ་པའི་མི་དཀྱུས་མ་ཅིག་འདི་ཚང་མ་མི་དཀྱུས་མ་གི་ང་རང་ཚོ་ད་ཆོས་འདྲ་བོ་བྱེད་དུས་ཙམ་པ་ག་རེ་དཀའ་ངལ་འཕྲད་ཡོད་མེད་སུ་བསམ་བློ་དང་རང་དབང་དེ་ཚོ་ལ། ང་ཚོ་སངས་རྒྱས་ལ་སོང་ན་ང་ཚོ་ནང་ཆོས་ནང་ལོགས་ལ་ལས་ལ་སྐོར་དེ་ཡིན་ཡང་། དེ་ནང་ལོགས་ལ་ང་ཚོ་བའི་དཀའ་ངལ་མང་པོ་ཞིག་སྤྲད་པ་ལ་མི་དཀྱུས་མ་ཁོ་རང་ཐབས་ཤེས་གང་དྲག་དྲག་བྱེད་ན་ཡང་ང་ཚོ་ལ་ད་ཆོས་བྱེད་ཡ་སྐར་མ་10་ཆུ་ཚོད་1་ཟེར་ན་ཆུ་ཚོད་23་གཞན་པ་གང་ཚ་ང་ཚོ་ད་འཛམ་གླིང་ན་ཡོད་རྒྱུ་ཅ་ལག་གཞན་པ་གང་ཚ་ལ་དེ་བྱེད་དགོས་ར། དོ་སྣང་བྱེད་དགོས་རེད། ལས་ཀ་བྱེད་དགོས་རེད། ཁོང་ཚོ་མཉམ་དུ་ཁ་ལ་བ་རེད་འཛུལ་དགོས་རེད། འོན་ཀྱང་ཨ་ནི་འདི་ནང་ལོགས་ལ་ངེད་ཀྱིས་ང་ཚོ་བོད་པ་མི་ག་ཅིག་འགྲོ་ཡིན་ན་གནམ་གྲུ་བའི་ཤར་ཁ་ཡིན་ན་བོད་པ་མི་འཕུར་ནས་འགྲོ་ཁ་ཡིན་ན། ད་དེ་སྔ་ཡིན་ན་ལ་ལོ་རྒྱུས་ཐོག་ལ་ཡིན་པ་དང་ཕྱི་རྒྱལ་ཡིན་ན་ལ་བོད་པའི་ལོ་རྒྱུས་ཐོག་ཡིན་ན་ལ་ཡང་སྒྱུ་རྩལ་གྱི་ཐོག་ནས་ཡང་སོ་སོ་གི་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་དང་དེ་འདྲའི་དེ་འདྲ་བྱུང་བའི་ལོ་རྒྱུས་མང་པོ་ཞིག་འདུག་དེ་ཡིན་དུས་རྣམ་པ་ཚོས་ཀྱི་ཡང་སྒྱུ་རྩལ་གྱི་དེའི་གི་ཐོག་ནས་ད་ག་ལོར་བོད་ཀྱི་རྩ་དོན་འཐབ་རྩོད་དུ་ཡང་ཕན་ཐོགས་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་འཐབ་རྩོད་སྤེལ་ཡ་ལ་འབྲེལ་བ་རོ་དང་དེ་འདྲའི་གི་རྣམ་པ་ཚོའི་ངོས་ནས་ག་འདྲའི་རོ་ཞིག་གསུང་ཡོད་ན། ད་ང་འདྲ་བོ་བྱས་ན་སྤྱིར་བཏང་ནས་ངེད་ཀྱི་འོན་ཏེ་ལས་ང་རང་འདྲ་བོ་ཅིག་ང་ཚོ་གི་འདི་སྔོན་ལ་རང་ལ་ཡང་ཟབ་སྦྱོང་འདྲ་བོ་ཅིག་བྱས་རེད། ང་ཚོ་གི་འགྲེམས་སྟོན་ཁང་ཅིག་མཉམ་དུ་འདི་བྱས་རེད། ང་རང་ཚོ་ཁ་ཐོར་རང་ཅིག་མཐུན་ཚོགས་ཀྱི་བྱས་རེད། འོན་ཙམ་པ་བས་ང་ཚོ་གི་ག་རེ། Dreaming Tibet ལབ་ནི་བོད་ཀྱི་རྨི་ལམ་ལབ་ནི་ང་ཚོ་གི་སློབ་གྲྭ་ཅིག་སྤུ་གུ་དེ་ཚོ་མཉམ་དུ་སློབ་གྲྭ་ཁག་ལྔ་མཉམ་དུ་ང་ཚོ་གི་བསྡུ་རུབ་བྱས་ནས་ང་ཚོ་གི་ཟབ་སྦྱོང་དེ་སྤྲད། དེ་མ་སྤུ་གུ་200་ལྷག་གི་200་ལས་ལྷག་ད་སྤུ་གུ་ངེད་ཀྱི་ཕྲུ་གུ་500་ལྷག་གི་འཛུལ་ཞུགས་བྱས་ནས་ཡིན་ན་ཡང་མཐའ་མ་ཐག་ཆོད་ལ་ཨ་ནི་རི་མོ་རང་ང་ཅིག་འགྲན་བསྡུར་ལ་ནི་མ་རེད། ད་ང་ཚོ་གི་འདི་ལ་ཟབ་སྦྱོང་ང་ཅིག་འདི་ན་རི་མོ་བྱས་ཏེ་འགྲེམས་སྟོན་བྱས་ཆེད་དུ་ང་ཚོ་ལ་ཕལ་ཆེར་སྤུ་གུ་100་དང་200་ལྷག་གིས་ང་ཚོ་ལ་འཛུལ་ཞུགས་བྱས། འདི་ནི་མ་ང་ཚོས་50་བ་ཅིག་འདི་འགྲེམས་སྟོན་བྱས་ར། འོན་ཏེ་བྱེད་དུས་ཙམ་པ་བས་ང་ཚོས་ཀྱིས་ག་རེ་བྱས་ཐབས་ཤེས་བྱས་ན་ཡིན་གཅིག་མིན་གཅིག་ང་ཚོ་ག་དུས་ཡིན་ན་ཨེ་འདྲ་ལབ་དགོས་མི་འདུག་ང་ལ་བོད་རང་བཙན་དགོས་ཡོད་ལབ་དགོས་ཆགས་ཀྱི་མི་འདུག་བཤད་སྟངས་ལ་དེ་སྙིང་རྗེ་མོ་ཅིག་བཤད་ཡོད་ར། ག་དུས་ན་ད་ང་ཚོས་ཀྱིས་འོན་ཙམ་པ་ང་ཚོས་ཀྱིས་འོན་ཏེ་འགྲེམས་སྟོན་ཁང་ང་ཅིག་འདི་ལ་བྱེད་དུས་ཙམ་པ་ང་ཚོས་ཀྱིས་བརྗོད་གཞི་ག་རེ་ལབ་ན། གལ་སྲིད་ང་བོད་ལ་ཡོད་ན་ལབ་ནས་སྤུ་གུ་དེ་ཚོ་འོན་ཏེ་བརྗོད་གཞི་སྤྲད། ད་ང་ཚོ་གིས་ཁོང་ཚོ་ལ་འདི་ཤར་རྒྱག་ལབ་ཡོད་མ་རེད། ང་བོད་ལ་ཡོད་རེད་ཨེ་འདྲ་འགྲོ། ང་ཚོ་བོད་དགོས་རེད་ལབ་ནས་ལབ་ཡོད་མ་རེད། ཡིན་ན་ཡང་སྐད་ཆ་བཤད་སྟངས་ལ་དེ་ང་ཚོ་འཛམ་གླིང་ན་ད་ང་ཚོ་འོན་ཏེ་ད་ང་ཚོ་ད་གོང་ས་མཆོག་གི་གསུང་སྟངས་རོ་ཅིག་ཡིན་ན་རེད། མི་གཅིག་མཉམ་དུ་སྐད་ཆ་བཤད་ན་ཡིན་ན་སྐད་ཆ་ཡག་པོ་ཅིག་བཤད། ང་ཡི་རང་ལམ་དུ་རླུང་སན་སྐད་བཤད། ཕར་ཕྱོགས་ཡི་མི་འདི་བའི་རླུང་སན་སྐད་བཤད་ན་གཉིས་ཀ་ཅིག་ཨེ་འདྲ་ཅིག་ནི་མགོ་ཕར་ཚུར་བརྡུངས་བསྡད་ན། འདི་བྱས་གྲུབ་འབྲས་བྱས་ཐོན་མ་རེད། ད་ང་ཚོའི་ངོས་ནས་སྐད་ཆ་ག་འདྲ་བཤད། ང་ཚོའི་ངོས་ནས་སྒྲུང་འདི་ག་འདྲ་བཤད་ལབ་སོང་ན་ཨ་ནི་ད་ལྟ་ང་ཚོ་དམིགས་བསལ་འདྲ་བྱས་ན་ང་ཚོ་འདྲ་བྱས་ན་བཙན་བྱོལ་རང་ལ་བསྡད་བསྡད་མཁན་རེད། བོད་ལ་བསྡད་མཁན་བྱས་ན་བོད་ཡ་ཅིག་ཁོ་གི་འཚོ་བ་དེ་ཤེས་ཐུབ་རེད། དཔེ་ཡག་པོ་ར། ད་ང་ཚོ་འདྲ་བྱས་ན་བཙན་བྱོལ་རང་ལ་ཅིག་བསྡད་མཁན་དེ་གིས་བཙན་བྱོལ་རང་ལ་ཅིག་སྒྲུང་འདི་ཡག་པོ་ཅིག་བཤད་ཐུབ་ན་ད་ག་རང་གིས་ངའི་ལས་ཀ་ང་རང་ཚོ་བ་ཅིག་ཆབ་སྲིད་ཡ་ཅིག་གནས་སྟངས་མང་པོ་ཞིག་སྟོན་ཡ་ཡོད་རེད་བསམ་གི་འདུག་ད་ལྟ་ང་ཚོ་བ་ཅིག་འདི་འགྲེམས་སྟོན་འདྲ་བྱས་ན་གི་ང་ཚོ་གི་ངེས་མེད་ལབ་ནས་བཞག་དགོས་རྒྱུ་མཚན་ཅིག་ག་ལབ་ན་ང་རང་ཚོ་སྒྱུ་རྩལ་བ་ཚང་མ་འདི་ག་རང་ལ་ཅིག་འཚོ་བ་ནང་འགྲོ་བསྡད་ཡོད་རེད། ང་ཚོ་སྒྱུ་རྩལ་བ་ཚང་མ་ཁ་རེ་སོ་སོ་ཁ་ཅིག་ཁ་ལ་འོ་རེད། སོ་སོ་ངོ་བོ། སོ་སོ་བ་ཅིག་འཚོ་བ། སོ་སོ་ཉམས་མྱོང་། སོ་སོ་རྒྱལ་རབས། ཁོ་རང་ང་ཅིག་པཱ་ལགས་ཨ་མ་ལགས་འདྲ་བྱས་ན་རེད། ཚང་མ་ཅིག་འཚོ་བ་དེ་ཚང་མ་ང་ཚོ་ཤེས་དགོས་ར། དེ་ཚང་མ་ཨ་ནི་ང་ཚོ་བོད་པ་མི་མང་པོ་ཅིག་ད་ག་འཚོ་བ་ཡག་པོ་གནས་ཡ་ཆེད་དུ་ཡང་ལུང་པ་གཞན་པ་ཅིག་འགྲོ། ཨ་ནི་སོ་སོ་འཚོ་བ་གནས་ཡ་ཆེད་དུ་དངུལ་བསགས། ཨ་ནི་དེ་ཚང་མ་ལ་ད་ངེས་མེད་ལབ་དེ་ང་ཚོ་གི་དཔེ་འབྲེལ་བ་ཤུགས་ཆེན་པོ་མཐོང་གི་འདུག་ཨ་ནི་འོ་དེ་དམིགས་བསལ་གྱི་ང་ཚོ་བོད་པ་འདྲ་བྱས་ན་བཙན་བྱོལ་བསྡད་མཁན་འདྲ་དང་དེ་ཚོ་ལ་ང་ཚོ་དཔེ་འབྲེལ་བ་མང་པོ་མཐོང་ཡ་ཅིག་ཡོད་ར། ནི་འོ་འདི་གི་ཐོག་ནས་ང་ཚོ་གི་སོ་སོ་བ་ཅིག་ཁ་ལ་བ་རེད། སྒྲུང་དང་མ་སོང་ན་སོ་སོ་བ་ཅིག་འཚོ་བ་དེ་ཚོ་དངོས་གནས་དེ་མར་སྟོན་ཐུབ་ན་ངེད་ཀྱི་ད་ག་རང་གི་ང་ཚོ་གི་ཆབ་སྲིད་གནས་སྟངས་དེ་མང་པོ་ཞིག་བཤད་ཡོད་བསམ་གྱི་འདུག་ད་ལྟ་འོ་འདི་ནང་བཞིན་ངས་ད་ལྟ་ལབ་པ་ནང་བཞིན་རེད། སྒྱུ་རྩལ་བ་མང་པོ་ཅིག་གིས་སོ་སོ་རང་ག་ཅིག་འཚོ་བ་དེ་མར་སྟོན་པ་ཙམ་གྱིས་འོ་ར་ང་རང་ཚོ་ཆབ་སྲིད་གནས་སྟངས་ངེད་ཀྱི་དེ་མཉམ་དུ་ཚུད་འགྲོ་གི་རེད་བསམ་འདུག་དཔེར་ན་ཆ་བཞག་ལས་ཀ་མང་ཆེ་ལ་ཌའི་རེཀ་ཁ་ལོག་རེད། ཁ་ཐུག་ཁ་ཐུག་ཅེས་ལབ་ཡོད་མ་རེད། ང་ཚོ་བོད་དགོས་བོད་དགོས་ལབ་ཅེས་ལབ་ཡོད་མ་རེད། ཡིན་ན་ཡང་འདི་ནང་ལོགས་ལ་སྒྲུང་ཅིག་ཡག་པོ་ཅིག་ལྟ་དུས་ཙམ་པ། ཨ་ལས་སྙིང་རྗེ། འདི་མི་དེ་ཚོ་བཙན་བྱོལ་བ་ཅིག་མི་ཅིག་རེད་འདུག་ཨ་ལས་ཚང་མ། མི་ཁ་ཤས་སྒྲུང་འོ་འདྲ་ཧ་གོ། མི་ཁ་ཤས་ག་ལ་ཡོད་རེད། ཨ་ལས་སྙིང་རྗེ། ཁོ་སྔོན་མ་ནས་རྒྱ་གར་ལུང་པ་བསྡད་བསྡད་ཤག་ཁོ་འཚོ་བ་ཨ་འདྲ་སྐྱེལ་བསྡད་འདུག་ཨ་ཅིག་ཁ་ལོ་རེད། ཁ་ཐུག་ཁ་ཐུག་མ་ལབ་ནས་ཡང་ཅིག་སྙིང་རྗེ་མོ་ཅིག་བསྐོར་ནས་ང་ཚོ་བ་ཅིག་སྒྲུང་ཅིག་བཤད་ཐུབ་ཡ་དེ་བས་འོ་འདི་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་རེད། ད་དེ་ད་ལྟ་གསུངས་པ་ནང་བཞིན་གྱི་ད་ང་ཚོའི་གི་ག་ལ་བཙན་བྱོལ་ནང་ལོགས་ལ་སྒྱུ་རྩལ་བ་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་གྱི་ད་བོད་ནང་ལོགས་ད་སྒྱུ་རྩལ་བ་མང་པོ་ཡོད་རེད་བ། རེད། དེ་ཡིན་དུས་རྣམ་པ་ཚོའི་ངོས་ནས་ཡང་བོད་ནང་ལ་བཞུགས་མཁན་སྒྱུ་རྩལ་བ་དང་ཚོ་མཉམ་དུ་དམིགས་བསལ་གྱི་འབྲེལ་ལམ་རེད་བ། ད་དེ་འདྲའི་དམིགས་བསལ་བྱུང་ཡོད་ན། ད་ང་ཚོ་ང་རང་ཚོ་ང་རང་མི་ངོ་རེ་ང་རང་ངོས་ནས་དྲང་པོ་བཤད་ན་འདྲེ་འགྲོ་འབྲེལ་བ་བྱུང་ངེས་འགྲོ་ཏིས་ཏིས་བྱུང་གི་འདུག་ར། ཡིན་ཡང་ཁོ་རང་ཚོ་ཡིན་གཅིག་ང་ཚོ་གི་ད་ཡང་ང་རང་ཚོ་ངོས་ནས་པའི་འདི་ག་ཅིག་ག་ལབ་དགོས་རེད། ཉེན་ཁ་འགྲོ་ལབ་དགོས་རེད། ཁོ་རང་ཚོ་ག་ཅིག་ད་ཡང་མི་ཚེ་དང་ཁོ་རང་ཚོ་ནང་མི་དང་དེ་ཚོ་ལ་ཡང་ང་ཚོ་གི་ཨེ་འདྲེ་འགྲོ་ལས་ཀ་ཅིག་བྱེད་དུས་ཙམ་པ་ང་རང་ཚོ་ངོས་ནས་ལབ་ཡོད། ང་ཚོ་གི་བརྗོད་གཞི་ཨེ་འདྲེ་འགྲོ་ཅིག་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ང་རང་ཚོ་ག་ཅིག་འགྲེམས་སྟོན་ག་ཅིག་ད་ག་ལོ་བརྗོད་གཞི་ཨེ་འདྲེ་འགྲོ་ཡིན་ཙམ་པ་ཨ་ནི་ཁྱེད་རང་ཚོ་གི་ངན་བྱེད་ཐུབ་ས་རེད་བས་ལ། ཚང་མ་ང་ཚོས་སྐད་ཆ་ཡག་པོ་ཅིག་མ་བཤད་ན་མཐའ་མ་ཐག་ཆོད་ལ་ཡང་ང་ཚོ་གི་འདི་བྱེད་ཨ་ནི་ཁོ་རང་ཚོ་ལ་ཅིག་གནོད་སྐྱོན་འགྲོ་བྱུང་ན་ཨ་ནི་ང་རང་ཚོ་ཡང་འདི་ང་རང་ཚོ་མཐུན་ཚོགས་ངོས་ནས་འདི་ལས་ཀ་འདི་ག་ལོ་རེད། ཁོ་རང་ཚོ་ད་སྒྱུ་རྩལ་བ་ཁོ་རང་ཚོ་ཅིག་སྲོག་དང་འདི་ཚོ་ལ་ཉེན་ཁ་འགྲོ་ཆ་ན་ཡག་པོ་མི་འདུག་ཨ་ནི་འོ་ཅིག་ནི་ང་རང་ཚོ་ངོས་ནས་གང་ཐུབ་ཐུབ་གཟབ་གཟབ་བྱས་ཐབས་ཤེས་བྱེད་ཀྱི་ཡོད། གཞན་པ་ཡིན་ནའི་ཨ་ནི་ང་རང་ཚོ་ག་དུས་ན་སེམས་པ་ནང་ལོགས་ལ་ད་བསམ་བློ་ད་འཁོར་གྱི་འདུག་ང་ཚོ་གི་བོད་ནང་ལོགས་ག་ཅིག་སྒྱུ་རྩལ་བ་དང་བཙན་བྱོལ་བ་ཅིག་སྒྱུ་རྩལ་བ་ག་ཅིག་མཉམ་དུ་འགྲེམས་སྟོན་བྱེད་ཐུབ་ཡ་འགྲོ་ཅིག་ད་བསམ་བློ་ད་ཡོད་ར། ཡིན་ན་ད་འོ་འདི་ཆེད་དུ་ཡང་རྐྱེན་དང་དུས་ཚོད་དང་ཨ་ནི་བརྗོད་གཞི་དང་ཨ་ནི་ས་ཆ་དང་ཚང་མ་དཔེ་ཡག་པོ་དགོས་རེད་བསམ་གྱི་འདུག་གཞན་པ་ཨ་འདྲ་གཅིག་གི་ལམ་སང་ནི་ལས་སླ་པོ་བྱས་འདི་ཁག་པོ་དཔེ་འདུག་རྣམ་པ་ཚོས་ཀྱི་དེ་རྒྱུ་གོང་དུ་ཅིག་གསུངས་སོང་། ད་རི་མོ་ཉོ་མཁན་ཡིན་ན་ནི་བོད་པ་མང་ང་སླེབས་ཀྱི་འདུག་ལས། ད་དེ་སྔ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཕལ་ཆེར་དཀའ་ལས་ཁག་པོ་རེད་ད། རེད་རེད་རེད། སྒྱུ་རྩལ་ལ་དོ་སྣང་བྱེད་ཡ་ད་དེ་ཚོ་དང་ཅིག་དཀའ་ལས་ཁག་པོ་བྱེད་ཡང་ཁོ་སློབ་སྦྱོང་མ་ཤེས་པ་ཡིན། ད་སློབ་སྦྱོང་ལབ་ན་སྤྱིར་བཏང་གི་ད་ཚང་མ་རེད་བ། ཤེས་བྱ་རེད་བ། ད་ཡི་གེ་ར་དེ་མ་ཆོག་ཁོ་རི་མོ་མཁས་པོ་ཡོད་ན་ཡང་ནང་མི་དང་ཡང་ད་དེ་འདྲའི་མང་པོ་བྱོས་ར། དེ་ཡིན་དུས་ད་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་ཡང་མ་འོངས་པ་བོད་མི་ད་དེ་འདྲའི་སྒྱུ་རྩལ་བ་མང་པོ་ཡོད་ར། ད་དེ་འདྲའི་ཆུང་ཆུང་ནས་གསོ་སྐྱོང་བྱེད་དགོས་ཡ་དང་དེ་འདྲའི་བྱེད་སྟངས་དེ་ལ་དམིགས་བསལ་གྱི་རྣམ་པ་ཚོའི་ངོས་ནས་གལ་ཆེ་ལོས་མཐོང་གི་འདུག་གསོ་སྐྱོང་བྱེད་ཡ་དེ། ད་འདི་ད་ངེད་ཀྱིས་གལ་ཆེན་པོ་པོ་མཐོང་གི་འདུག་ད་ང་རང་ཚོ་འགྲོ་ན་ང་འགྲོ་བྱས་ན་ད་མཐོ་སློབ་འགྲོ་ད་འགྲོ་ཨེ་འདྲ་འགྲོ་བྱས་ནས་ད་ང་རང་སློབ་སྦྱོང་འགྲོ་བྱེད་རག་ཡོད་རེད། ཨ་ནི་ང་ཚོ་བ་ཅིག་གལ་སྲིད་རི་མོ་ག་ཅིག་ནང་ལོགས་ལ་རྒྱལ་རབས་ནང་ལ་འགྲོ་ན་ཡོད། ད་སྔོན་མ་ང་ཚོ་Renaissance Period ལ་ད་དེ་ཚོ་ཚང་མ་ལ་ཡག་པོ་ཅིག་ཅིག་ལྟ་ན་ག་རེ་སྤྱི་ཚོགས་ལ་ཡ་གང་ནས་མ་མི་གཅིག་གིས་བ་ནས་སྒྱུ་རྩལ་བ་འཚར་ལོངས་བྱེད་དུས་ཙམ་པ་ནས་ཁོ་རང་ཚོ་ལ་རྒྱབ་སྐྱོར་ཡག་པོ་ཅིག་གཞུང་དང་ཨ་ནི་ད་མི་སོ་སོ་ནུས་ཤུགས་ནུས་སྟོབས་ཡོད་མཁན་དེ་ཚོ་གིས་ཁོ་རང་ཚོ་ངོས་ནས་རྒྱབ་སྐྱོར་ཡག་པོ་ཞིག་སྤྲད་དུས་ཙམ་པ་དེ་དུས་ཚོད་ཙམ་པ་ཨེ་འདྲ་ཡག་པོ་ཆགས་པའི་རྒྱུ་མཚན་ནི་ག་ལབ་ན་དེ་དུས་ཙམ་པ་ཁོ་རང་ཚོ་ལ་གང་ནས་མ་རྒྱབ་སྐྱོར་སྤྲད་མཁན་དང་དེ་ཚོ་ཚང་མ་དངུལ་གྱི་ཐོག་ནས་གང་ནས་གཞུང་གི་ཐོག་ནས་ཚང་མ་ཡི་རྒྱབ་སྐྱོར་སྤྲད་དུས་ཙམ་པ། ད་ཁོར་ཡུག་དེ་གཅིག་སྟོན་དུས་ཙམ་པ་ནི་ཁོ་རང་ཚོ་ད་ག་རང་གི་དུས་ཚོད་ལ་འདི་ག་ཙམ་པ་སྒྱུ་རྩལ་བ་དཔེ་ཡག་པོ་འདྲ་ཐོན་དགོས་རྒྱུ་མཚན་གཅིག་ག་ལ་འདི་ཁོར་ཡུག་དེ་སྤྲོད་རེད། མི་གང་ནས་གཞན་པ་དེ་ཚོས་སྒྱུ་རྩལ་བ་གཅིག་པོ་ཅིག་ལས་ཀ་མ་རེད། དེ་སྒྱུ་རྩལ་བ་ལས་ཀ་སྒྱུ་རྩལ་བ་ཡིན་ཆེ་མང་ཆེ་ཁ་རེ་སོ་སོ་ལས་ཀ་བྱེད་ནི་མགོ་འཐོམ་དེ་རེད། ཁོ་རང་ཚོ་ལ་ཡང་ཁོར་ཡུག་སྐྲུན་མཁན་མི་ཅིག་ཡག་པོ་ཅིག་ཡོད་ན། ད་ཁོ་རང་སྒྱུ་རྩལ་བ་ལ་འདི་བྱེད་ཀྱི་རེད། ད་མེ་ཏོག་རོ་བྱས་ན་ཆུ་ཡག་པོ་ཞིག་བླུགས་ན་ཁོ་རང་ལ་ཡ་དོན་མེ་ཏོག་ཡག་པོ་ཤར་གྱི་འདུག་འོང་འདྲ་འགྲོ་རེད་བསམ་གྱི་འདུག་ད་ང་ཚོ་བ་ཅིག་བོད་པ་བ་ཅིག་པའི་སྒྱུ་རྩལ་བ་འགྲོ་བྱས་ནས་ད་ང་རང་ཚོ་ངོས་ནས་དང་པོ་ང་རང་ཚོ་གཞུང་འགྲོ་བྱས་ནས་རེད། ང་རང་ཚོ་བོད་པ་མི་གི་ད་རི་མོ་ཉོ་ཡ་དང་དེ་ཚོ་གི་དེ་ཚོ་ལས་ཀ་དེ་ཁོ་རང་ང་ཚོ་གི་བོད་པ་མི་བོད་པ་བ་ཅིག་སྒྱུ་རྩལ་བ་མང་པོ་ཅིག་ལ་ད་ག་ལ་སོ་སོ་གདེང་ཚོད་གསར་པ་རྙེད་ཡ་དང་དེ་ཚོ་ད་ང་ཚོ་དབང་འདུས་ལགས་དང་ང་ཚོ་གཉིས་འགྲོ་ཅིག་སྐད་ཆ་བཤད་ཡ་དེ་ཚོ་པའི་སྒྱུ་རྩལ་བ་མང་པོ་ཅིག་ལ་ང་ཚོ་གི་གདེང་ཚོད་ཅིག་སྤྲད་དགོས་བསམ་གྱི་འདུག་ཁ་ཅིག་ན་ང་ཚོའི་འབྲེལ་བ་འདི་ཚོ་ག་ཅིག་གང་ལ་སྐད་ཆ་བཤད་དུས་ཙམ་པ་སྐད་ཆ་བཤད་འདི་ག་ལ་ད་ག་ཡག་ག་ཅིག་ནས་རི་མོ་འདི་ཡག་པོ་འདུག་ན་ཡག་པོ་འདུག་ལ་སྡུག་ག་ཡིན་ན་སྡུག་ག་འདུག་ལ་ཨ་ནི་འདི་གི་ང་ཚོ་ཕར་ཚུར་ཕར་ཚུར་བགྲོ་གླེང་བྱེད་དུས་ཙམ་པ་རི་མོ་ག་ཅིག་སྐོར་ལ་ག་ལ་བ་རེད། མཐོང་རྒྱ་བེད་རྒྱ་དེ་ཚོ་ཡག་ག་འགྲོ། ང་ཚོ་གཉིས་གལ་ཆེ་ཁྱེད་ངེས་ཡ་ཅིག་རི་མོ་ཡག་པོ་མི་འདུག་ལབ་ན་ང་རང་གི་བསམ་བློ་བཏང་གི་ལ་ང་རྗེས་ནས་རི་མོ་འདི་ག་འདྲས་ཡར་རྒྱས་བཏང་འོ་འདུག་ཨེ་འདྲས་ཨེ་འདྲས་བྱས་ནས་ངེད་ཀྱི་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་ང་འདི་ཞིག་ག་འདྲ་ཞུ་འདོད་སོང་། ད་ཁྱོད་རང་རང་ཅིག་ཡིན་ན་ད་རི་མོ་བྲིས་མཁན་སྒྱུ་རྩལ་པ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རྐྱང་གིས་འདུག་སེ་སྐད་ནས་བྲིས་དུས་དུས་ད་དེ་གི་སོ་སོ་གི་མི་ཚེ་ཆེ་བ་ར་དེ་ག་འདྲ་རུ་ཚོར་གི་འདུག་ཁྱེད་རང་། ཨོ་ད་དེ་དྲང་པོ་བཤད་ན་ང་རང་ཅིག་འཚོ་བ་ཨུ་ནུ་བོ་ར་སྒྱུ་རྩལ་བ་རུ་བྱེད་དུས་ཙམ་པ་སོ་སོ་བ་ཅིག་འཚོ་བ་དེ་སྟོན་དེ་ད་ག་ལ་བ་རེད། ང་ཚོ་གི་མི་དཀྱུས་མ་མང་པོ་ཅིག་གི་འཚོ་བ་འདི་སྟོན་མ་ཐུབ་ཡ་ཅིག་ངོ་འདི་ག་ཅིག་འགན་འཁྱེར་གྱི་འགྲོ། ང་ཚོ་སྒྱུ་རྩལ་བ་ལ་ཡོད་དེ་གི་ང་ཚོ་གི་མི་མང་པོ་ཅིག་ལ་འཚོ་བ་ཤེས་མ་ཐུབ་ནས་བློ་ཁོག་མེད་རྒྱུ་ཅིག་ཡོད་ར། ངོ་འདི་མང་ཆེ་ང་ཚོ་སྒྱུ་རྩལ་བ་གི་འགན་འཁྱེར་གྱི་འགྲོ་ཞིག་མཐོང་གི་འདུག་ངས་ག་དུས་ཡིན་ན་ང་ཚོ་གི་འཚོ་བ་འདི་ཚོ་ཚང་མ་ང་ཚོ་གི་ང་ཁྱོད་འདྲ་བོ་ཡིན་ལབ་ནས་ལས་ཀ་ཅིག་མ་སྟོན་དུས་ཙམ་པ་མི་ཕར་ཕྱོགས་མི་གི་ད་ཁོ་རང་ངེད་ཀྱི་རི་མོ་སྙིང་རྗེ་མོ་ཞིག་མཐོང་རེད། ཁ་ཤས་ཁ་ཤས་སྙིང་ཕྱི་རྣམ་པ་ལྟ་ནས་སྙིང་རྗེ་མོ་མཐོང་སྲིད། ཁ་ཤས་ཀྱི་འཚོ་བ་གཅིག་ང་དང་ཁོ་འཚོ་བ་གཅིག་པ་རེད་ད་ལབ་ནས། འོ་འདྲ་རོ་ཅིག་ཚོར་དུས་ཙམ་པ་ང་ཚོ་གི་ཁ་ལོ་རེད། ང་སེམས་པ་སྐྱིད་པོ་ག་རེ་ང་རོ་ཅིག་ན་སོ་སོ་དྲང་པོ་བཤད་ན་མི་མཉམ་དུ་སྐད་ཆ་བཤད་ཡ་འདྲ་བོ་དང་ཨེ་འདྲའི་འབྲས་བུ་ལབ་ན་དགའ་བོ་ཨེ་འདྲ་མེད། ཡིན་ནའི་སོ་སོ་སྒྱུ་རྩལ་ག་ཅིག་ཐོག་ནས་ང་རང་གིས་མཚམས་མཚམས་བཤད་མ་ཐུབ་ཡ་དེ་ཚོ་མང་པོ་ཅིག་བཤད་ཀྱི་ཡོད་ཙམ་པ་ག་རེ་བསམ་གྱི་འདུག་ན། ཨ་ལས་ད་ང་ལ་བཤད་ས་ཅིག་འདུག་ཨ་ལབ་ཀྱི་འགྲོ་རེད་ར། ང་རང་ཅིག་རི་མོ་ནས་མར་བཏོན་བཞག་རྒྱུ་ཙམ་པ་ཨ་ནི་སོ་སོ་བའི་སེམས་པ་ལྷོད་ལྷོད་ཆགས་ཀྱི་འགྲོ། ང་ཚོ་མི་མང་པོ་ཅིག་བཤད་ཐུབ་མི་འདུག་འོ་ནི་ང་ཚོ་སྒྱུ་རྩལ་བ་ལ་སོ་སོ་ག་ཅིག་ད་ག་ལོ་རེད། སྒྲུང་འདྲ་བོ་དང་སོ་སོ་ཚོར་བ་དེ་བཤད་ས་ཅིག་ཡོད་དུས་ཙམ་པ་དེ་མང་བཤད་དང་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འོ་འདི་རང་གི་ག་ལོ་རེད། ད་ག་ལོ་ང་ཚོ་མི་ཁ་ཤས་ཀྱིས་ཁྱོད་ཚོ་ལས་ཀ་འདི་ད་ཡོད་ཉོབ་ཏོ་ཡོད་ས་རེད། དཀའ་ལས་ཁག་པོ་ཡོད་ས་རེད་ལབ་ཡ་ཅོ། དེ་ད་མི་འདུག་བསམ་གྱི་འདུག་ཁ་ཡང་མི་གཅིག་ཁ་ཤས་ཡང་ཨེ་འདྲ་ལབ། ཁྱོད་ཚོ་ལས་ཀ་སྐྱིད་མདོག་པོ་འདུག་ཨ་བས་ལབ་རེད་ཡ། ད་འདི་བས་རེད། གཞན་པ་ཕྱོགས་གཉིས་ཀ་རེད་བསམ་གྱི་འདུག་ངས་མཚམས་མཚམས་སྐྱིད་པོ་ཡོད་རེད། མཚམས་མཚམས་སྐྱིད་པོ་ཡོད་མ་རེད། ཨ་ནི་འོ་འདི་རོ་སྒྱུ་རྩལ་བ་ལ་ཨེ་འདྲའི་གདེང་ཚོད་དེ་རག་དུས་ཙམ་པ་ང་རང་ཚོ་དཔེ་དགའ་ཡི་འདུག་ཨ་ནི་འོ་འདི་ང་ཚོ་མུ་མཐུད་བྱས་འཆར་གཞི། ལགས་སོ། ཨ་ནི་དུས་ཚོད་རྐྱེན་པས་ཨ་ནི་ད་ག་རང་མཚམས་བཞག་རྒྱུ། ལགས་སོ། ཐུགས་རྗེ་གནང་།